དེ་རིང་ང་ཚོ་བཀྲ་ཤིས་པའི་དུས་ཚོད་ལ་གྲོང་ཁྱེར་སྤོས་ལྡན་ལ་འདི་འདྲའི་གི་གཙུག་ལག་གི་རྟེན་རྫས་གླིང་གི་སྒོ་འབྱེད་ཐུབ་སོང་། ད་དེ་གཙུག་ལག་གི་རྟེན་རྫས་གླིང་གི་སྒོ་འབྱེད་དགོས་ན་གཙོ་བོ་དཔེ་ཆ་རྙིང་པ་འདི་འདྲ་མང་པོ་ཅིག་མེད་ན་རྟེན་རྫས་གླིང་དེ་བཙུགས་ན་ཡང་དཔེ་ཆ་མེད་ན་དཀའ་མོ་རེད་ག། ལགས་སོ། དེ་ལགས་སོ། མཁན་པོ་ཁྱེད་རང་གིས་ད་ལོ་མང་པོ་ཅིག་གི་སྔོན་ནས་འདི་འདྲའི་གི་དཔེ་ཆ་རྙིང་པ་འདི་འདྲ་མང་པོ་ཅིག་བསྡུ་སྒྲིག་བཟོ་རྒྱུ་དེ་ཀུན་སློང་ཟེར་ན་དགོངས་པ་ན་ག་འདྲ་བྱུང་བ་ཡིན། ལགས་སོ་རེད་ལ། དེ་ད་མ་གཞི་གི་དཔེ་ཆ་རྙིང་པ་ཟེར་རྒྱུ་དེ་ད་དུས་རབས་13་14་ནས་བཟུང་སྟེ་ནས་ནི་དེ་འདྲ་ཟིག་གི་གཏེར་རི་སོང་ནི་ཕལ་ཆེར་མང་པ་ཡོད་ས་རེད། ཡིན་ན་ཡང་ད་གཏེར་རི་སོང་ནི་དཔེ་ཆ་རྙིང་པ་ཟེར་རྒྱུ་དེ་གི་ཕལ་ཆེར་དེ་ཚོང་ལས་ནང་འགྲོ་རྒྱུ་འདྲ་འདྲ་ད་དེ་མོ་འདྲ་ཟིག་གི་མང་མང་ཟིག་ཡོང་འདུག། ལགས་སོ། དེ་ང་རང་གི་ཡིན་ན་ལོ་10་ཁ་ཟིག་གི་སྔོན་ནས་ཡི་ད་བར་དུ་ད་དཔེ་ཆ་ཟེར་རྒྱུ་དེ་དེ་སྟོན་པ་ཤཱཀྱ་ཐུབ་པ་ཁོང་གི་500་ཐ་མ་གྱུར་པ་ལ་ང་ནི་ཡེ་ཤེས་གཟུགས་ཟེར་ནས་ང་ཡི་སྙིང་འདི་ཡིད་ཀྱིས་ལ་དེ་ཚེ་དེ་ལ་གུས་པ་གྱིས་གསུངས་ཡོད་རེད། དེའི་རྒྱུ་མཚན་གྱི་ད་འདི་ན་ལ་སྲོལ་རྒྱུན་རིག་གནས་འདྲ་ཡིན་ན་ལོ་རྒྱུས་ཡིན་ན་དེ་ཆ་འཕྲིན་དཔལ་འབྱོར་ཆོས་གཞུང་གང་དུ་ཡིན་ན་ཡི་དཔེ་ཆ་འདི་མེད་ཁ་ཅིག་བལྟས་ནས་ནི་རིག་གཞུང་གི་སྒྱུ་རྩལ་དེ་ཆད་འགྲོ་རྒྱུ་འདྲ་འདྲ་དེ་འདྲ་ཉེན་ཁ་ཆེ་པོ་འབྱུང་ས་རེད་བསམ་གྱི་ཡོད། དེ་དེའི་རྒྱུ་མཚན་གྱི་དེ་འདི་ན་ལ་དཔེ་ཆ་རྙིང་པ་འདྲ་ཅིག་ཡིན་ན་མདོ་དབུས་ཁམས་གསུམ་ས་ཆ་ག་ས་གང་ནས་ཡིན་རྒྱུ་དང་དེ་འདི་ན་ལ་སོག་པོ་ཕྱི་སོག་ནང་སོག་དེ་རྒྱ་ནག་ཡི་དེ་ཚང་མ་གི་སྔ་ཕྱོགས་ནས་བསྡུར་བ་བཟོ་བ་ནས་ལ་དཔེ་ཆ་རྙིང་པ་མང་མང་ཡོད་དར་རྒྱུ་ཟིག་རེད་བོད་ཀྱི་ཡི་གེ། ཨོ་དེ་ཡིན་དུས་ནས་ནི་དེ་རྒྱ་ནག་པེ་ཅིན་ཡིན་ན་ཧྲ་ཧའེ་ཡིན་ན་ཧན་ཀྲོའུ་ཡིན་ན་ད་ས་ཆ་དེ་གང་ན་ཡིན་ནས་ཡི། མདོ་དབུས་མཐོ་སྒང་ཡིན་ན་འདྲ་ཟིག་རྒྱ་ནག་ཡིན་ན་འདྲ་ཟིག་ས་ཆ་མང་མང་ཟིག་ནས་བསྡུ་རུབ་བྱས་ཡོད། ལགས་སོ། དེ་དཔེ་ཆ་བྱེད་པའི་གི་སྐབས་སུ་ལ་ཕྱི་རིག་གི་གཏེར་རི་སོང་ནི་དུས་རབས་དུས་རབས་གི་དཔེ་ཆ་གི་རྒྱུ་ཆ་དང་དཔེ་ཆ་གི་ཡུན་རིང་ཐུང་འདྲ་འདྲ་འོ་ད་དེ་འདྲ་ལྟ་རྒྱུ་ཟིག་རེད། དེ་ནས་ནི་དེའི་ནང་ནས་ད་རུང་མ་འདྲ་བ་དཔེ་དཀོན་ད་སྔོན་ཡན་ཆོད་དུ་སུ་གཅིག་གིས་རིག་མ་མྱོང་ཟིག་ཕུལ་མ་མྱོང་ཟིག་དེ་འདྲ་ཁྱད་པར་ཅན་གི་དེ་རྒྱུ་ཆ་མང་མང་འདུག། དེ་ཡོད་དུས་ནི་དེ་འདི་ན་ལ་དཔེ་ཆ་ཟེར་རྒྱུ་དེ་ཕྱོགས་གཅིག་ཏུ་བསྡོམས་པ་ནི་ལ་འདི་ན་ལ་དེ་རྟེན་མཛོད་གླིང་ཟིག་བཙུགས་བཏང་ན་བསམ་རྒྱུ་ཟིག་གི་ང་རང་གི་རེ་བ་ཆེ་པོ་ཟིག་ཡོད། དེའི་གི་རྒྱུ་མཚན་གི་ད་དེ་རིང་སང་ཉིན་དེ་གི་དཔེ་ཆ་འདྲ་ཅིག་ན་ད་སྔོན་གྱི་མང་མང་ཟིག་ལ་དེ་ཁྲི་ལྷག་གཅིག་ལ་གཅིག་ལྷག་ཟིག་ཡོད་རྒྱུ་ན་འདྲ། དེ་ནས་ད་རུང་རབ་དང་རིམ་པ་ཟིག་མང་མང་གི་དེ་བསྡུ་ཐུབ་རྒྱུ་ན་འདྲ། ད་མ་འོངས་པ་ན་ཡི་ད་རུང་འདི་ན་ནས་བསྡུ་དགོས་གི་བསམ་རྒྱུ་ན་འདྲ་དེ་འདྲ་མང་མང་ཟིག་འདུག། ཨོ་དེའི་རྒྱུ་མཚན་གི་དཔེ་ཆ་བསྡུ་རུབ་བཟོ་རྒྱུ་གི་དམིགས་འདུན་ངོ་མ་དེ་འདྲ་ཡིན། ལགས་སོ། དེ་ཡིན་དུས་ནི་དེ་འདི་ན་འདྲ་ཅིག་ནི་སྤྱིར་གི་དེ་འདི་ན་ལ་དཔེ་ཆ་འདྲ་ཅིག་ཡིན་ན་ད་འདི་ན་ལ་འདིའི་ནང་ལ་འདི་གཤམ་ཐོག་ཁོ་ལ་སྡེ་ཚན་13་ཡོད་ནི་རེད། སྡེ་ཚན་དང་པོ་གི་སྐབས་སུ་ལ་ད་འདི་ན་ལ་བཅུ་ཕྲག་རིག་གནས་གི་སྒར་བའི་གི་སྐབས་སུ་ལ་དེ་རེད་འདུག་ལ། ལགས་སོ། བཅུ་ཕྲག་རིག་གནས་ཀྱི་ནང་ནས་ད་དཔེ་ཆ་གལ་ཆེ་བོ་དཔེ་རྙིང་གལ་ཆེན་པོ་ཅི་འདྲ་ཅི་འདྲ་འདི་མཁན་པོ་ང་ཚོ་འགྲོ་ཞོར་དུ་ངོ་སྤྲོད་ལགས་སོ། ལགས་སོ། ད་དཔེར་ན་འདྲ་ཟིག་ནི་འདི་ན་ལ་བཅུ་ཕྲག་རིག་གནས་ད་འདིའི་ནང་ནས་དཔེ་ཆ་གལ་ཆེ་བ་ག་དུ་ཡོད་ནི་རེད་ཟེར་ན། ད་ཆེད་མཁས་པ་མི་མང་མང་ཟིག་གི་ཁོ་རྣམ་པ་གི་ད་རྒྱ་སྐད་ཟེར་ན་འདི་ན་ལ་དཔྱད་འདི་ཟེར་ག། རེད་རེད། ཨོ་ད་དེ་ཡང་འདྲ་ཟིག་གི་ཁོང་རྣམ་པ་གི་མང་མང་ཟིག་ཡོད་རེད། ལགས་སོ། དེ་ཡོད་དུས་ནི་ག་རེ་ཡོད་རེད་ཟེར་ན། དཔེར་ན་དེ་འདི་ན་ལ་རིམ་པ་དང་པོ་གི་སྐབས་སུ་ལ་འཇང་པར་མ་ཟེར་རྒྱུ་གི་དེ་ན་སྟོན་པ་རྒྱལ་ཁབ་ཀྱི་རིམ་པ་དང་པོ། རྒྱལ་ཁབ་རིམ་པ་དང་པོ་ཆེན་པོ་གི་རྒྱལ་ཁབ་རིམ་པ་དང་པོ་དེ་དེ་འདི་ན་འཇང་པར་མ་གི་ལི་ཐང་པར་མ་ཟེར་རྒྱུ་གི་དེ་སྟོན་པ་16་ཡོད་རེད། ལགས་སོ། རིམ་པ་གཉིས་པ་ཆེན་པོ་དེ་ནི་ད་རྒྱལ་ཁབ་རིམ་པའི་གཉིས་པ་ཆེན་པོ་དེ་ནི་དེ་འདི་ན་ལ་48་ཡོད་རེད། ཨོ་ཙི། དེ་རྒྱལ་ཁབ་རིམ་པའི་གི་གསུམ་པ་འདྲ་ཟིག་ཡིན་ན་དེ་147་ཡོད་རེད། དེ་ལས་གཞན་པ་90་ནང་ཟིག་ཡོད་རེད། ཨོ་དེ་ཡིན་དུས་ནི་འདི་ན་འདྲ་ཟིག་ན་ད་རིམ་པ་གི་དགའ་ཚུལ་ཡིན་ན་དེ་དུས་རབས་13་14་ནས་བཟུང་སྟེ་རབ་དང་རིམ་པ་ཟིག་གི་འདིའི་ནང་ལ་དཔེ་ཆ་གི་དེ་རྒྱུ་ཆ་ཡིན་ན་ཡང་དག་པ། དུས་རབས་ཡིན་ནའི་ཤིན་ཏུ་ནས་ཀྱང་ཡུན་རིང་པོ། ལགས་སོ། དེ་མིན་པ་ནི་ནང་དོན་ཡིན་ནའི་ཕུན་སུམ་ཚོགས་པ་ཡིན་པ་གི་དེ་མོ་མང་མང་ཟིག་རེད་ལ། དེ་ཡིན་དུས་ནི་ད་འདི་འདྲ་ཟིག་ཡིན་ན་ནི། ལགས་སོ། འདི་ན་ལ་ད་ནང་དོན་རིག་པ་གི་མགོ་རེད། ནང་དོན་རིག་པ་གི་མགོ་ཡིན་དུས་དེ་འདྲ་ཟིག་ཡིན་ན་ནི་དེ་གོང་མའི་ཕོ་བྲང་ནང་ནས་རེད། གོང་མའི་ཕོ་བྲང་ནང་ནས་ཡིན་དུས་ད་འདི་ན་ལ་བཀའ་ཆོས་ཆ་ཚང་བ་ཟིག་ཡོད་ཟིག་གི་ནང་ནས་རྒྱུ་ཆ་གཅིག་རེད། བརྒྱད་སྟོང་པ་རེད། བརྒྱད་སྟོང་པ་ཟིག་རེད། ལགས་སོ། དེའི་ནང་ནས་ག་རེ་རེད་ཟེར་ན་འདིའི་ནང་གི་ཕྱི་སོ་འདྲ་ཟིག་ཡིན་ན་མཛེས་པའི་ཆེད་དུ་རི་མོ་འདྲ་མིན་སྣ་ཚོགས་བཀྲ་ཤིས་རྟགས་བརྒྱད་བྲི་རྒྱུ་དང་། མཆོད་པའི་གི་ཕྱིར་དུ་དེ་ཡང་དག་པ་ཡ་ར་མཆོད་པ་ཕུལ་བའི་གི་ཆེད་དུ། དེ་འདི་ན་ལ་རྒྱུ་ཆ་དེ་མ་འོངས་པ་ན་ཤེས་ར་མི་འགྲོ་ཟེར་ལྡེ་མིག་ཅེས་ཆེ་སོང་ནི་དེ་བར་བར་དེ་མི་མཚུངས་ཀྱི་ཧ་གོ་རྒྱུ་ན་འདྲ། ཨོ་དེ་གི་རྒྱུ་མཚན་གི་ཕྱི་སོ་ནས་འདི་ན་བཀྲ་ཤིས་རྟགས་བརྒྱད་ཕྱོགས་བཞི་ན་དེ་མོ་དམག་ཡོད་རྒྱུ་ན་འདྲ། དེ་འདྲ་རེད་འདུག། དེ་ཡིན་དེ་ནས་ནི་དེ་ཆེས་གོང་མའི་གི་ཕོ་བྲང་ནང་ནས་ད་འདི་རེད་འདུག། ལགས་སོ། དེའི་ནང་བཞིན་དུ་འདི་འདྲ་ཟིག་ཡིན་ན་ནི་ནང་དོན་རིག་པ་རེད། ནང་དོན་རིག་པ་དེ་ནི་དཔའ་བོ་ཆོས་དབྱིངས་སྟོབས་ལྡན་གི་ཁོང་གི་དེ་གསུངས་འདུག། གཞུང་དེ་རིག་པའི་གནས་ལྔ་གི་ནང་ནས་རིམ་གྱིས་རིམ་གྱིས་དེའི་ནང་ལ་ཤོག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 ་རེ་གསུངས་འདུག། ལགས་སོ། དེ་གི་རྒྱུ་མཚན་གྱིས་འདི་ན་ལ་ནང་དོན་རིག་པ་གི་དཔེ་རྟགས་དུ་ཡི་གེ་དང་པ་ཟིག་དང་འཁོར་ལོ་ཟིག་གཉིས་བཞག་ཡོད། ལགས་སོ། འོ་དེ་འདྲ་དེ་བཟོ་དུས་ཟིག་འདི་ན་ལ་དཔེ་ཆ་གི་འདི་ནས་བཟོ་དེ་རིམ་པ་བཞིན་དུ་ཡར་འགྲོ་རྒྱུ་རེད། ལགས་སོ། དེ་འདི་འདྲ་ཟིག་ནི་སྡེ་དགེ་པར་མ་ཟིག་རེད། སྡེ་དགེ་པར་མ་འདྲ་ཟིག་འདི་ནི་ད་དེ་ཧ་ལས་པ་ཟིག་གི་དེའི་མཛེས་པ་ཡིན་པ་དང་གསར་བ་ཡིན་པ་དང་དག་པ་ཡིན་པ་དང་དེ་ཕྱི་བདེ་ནང་བདེ་གི་དེ་འདྲ་ཟིག་དཔེ་ཆ་སྤུས་ལེགས་པ་ཟིག་འདུག། ལགས་སོ། ད་འདི་འདྲ་ཟིག་ཡིན་ན་དེ་དུས་རབས་དེ་19་པ་འདྲ་ཟིག་རེད་འདུག་ཟེར་ཏེ་འདི་ཧ་ལས་པ་ཟིག་གི་སོག་པོ་ནས་པར་ཤིང་ཡོང་འདི་ཟིག་ཡོང་དག་པ་ཟིག་རེད་འདུག་ལ། བརྒྱད་སྟོང་པ་རེད། བརྒྱད་སྟོང་པ་རེད་འདུག། ལགས་སོ། དེ་འདི་འདྲ་ཟིག་ཡིན་ན་ད་ཆི་ཟིག་གི་ཆུང་བྲིས་ཟེར་གྱི་དེ་རེད། བྲིས་མ་རེད། བྲིས་མ་འདྲ་ཟིག་ནས་ཆུང་བྲིས་འདྲ་ཟིག་རེད། ལགས་སོ། དེའི་ནང་ལ་དེ་ཟིག་དེ་ད་འདི་ན་ལ་ཤི་འདི་མ་གཞི་གི་དེ་ཚོན་བྲིས་ཡིན་ས་རེད། ཚོན་བྲིས་ཡིན་དུས་དེའི་ནང་གི་རྒྱུ་ཆ་རེད། བྲིས་རེད། དེ་འདི་ན་ལ་སྟོན་པ་གི་ཁ་གྲངས་རེད། ཧ་ལས་པ་ཤོག་གི་རེད། དེ་ཆ་བ་རྒྱུ་ཆ་ཧ་ལས་པ་ཕུན་སུམ་ཚོགས་པ་འདུག། ལགས་སོ། འདི་འདྲ་ཟིག་ནི་ཡང་བྲིས་མ་གི་གསེར་བྲིས་རེད། འདིའི་ནང་འདྲ་ཟིག་ནི་དེ་གློ་ཤོག་ཆུང་ཆུང་ནང་ལ་མཛད་པ་12་ཀྱི་སྒོ་ནས་ཡི་འདི་ན་ལ་རི་མོ་ཡག་པོ་ཡོད་ས་ན་འདྲ་དེ་འདྲ་རེད་འདུག་ལ། ནང་དོན་རིག་པ་གི་ ནང་དོན་རིག་པ་འདི་འདྲ་ཟིག་ནི་མང་པོ་འདུག་རེད། ནང་དོན་རིག་པ་ངོ་མ་རེད་འདུག། ལགས་སོ། དེ་ནང་དོན་རིག་པ་གི་འདི་གི་སྐབས་སུ་ལ་དཔེར་ན་ནི་དེ་མདོ་གི་ཤུལ་ལ་གཞུང་བཀའ་པོད་ལྔ་དང་སྔགས་ཀྱི་ཤུལ་དུ་རྒྱུད་སྡེ་དྲུག་ཟེར་རྒྱུ་དེ་རབ་དང་རིམ་པ་འདི་འདྲའི་རིམ་གྱིས་རིམ་གྱིས་སུ་བཞག་ཡོད་རེད། ལགས་སོ། ད་ནང་དོན་རིག་པ་གི་རྒྱུ་ཆ་དེ་ག་དེ་རེད་ཟེར་ན་ནི་དེ་མི་གཅིག་ལ་བསམ་བློ་བཏང་ན་མི་ལ་འདོད་ཆགས་ཡོད་རེད། ཞེ་སྡང་ཡོད་རེད། གཏི་མུག་ཡོད་རེད། ང་རྒྱལ་ཡོད་རེད། དེའི་གི་གཉེན་པོ་དེ་གྱུར་འགྲོ་བའི་གི་འདི་དཔེ་ཆ་འདི་གི་ནང་དོན་དེ་དེ་རེད། ལགས་སོ། དེ་ག་རེ་རེད་ཟེར་ན་ཉོན་མོངས་འདོད་ཆགས་འདུལ་བའི་གཉེན་པོ་ནི་འདུལ་བའི་སྡེ་སྣོད་26000་སོ། ཉོན་མོངས་ཞེ་སྡང་འདུལ་བའི་གཉེན་པོ་ནི་མདོ་སྡེའི་སྡེ་སྣོད་26000་སོ། ཉོན་མོངས་གཏི་མུག་འདུལ་བའི་སྡེ་སྣོད་ནི་མངོན་པའི་སྡེ་སྣོད་26000་སོ། དུས་གསུམ་ཆ་སྙོམས་འདུལ་བའི་གཉེན་པོ་ནི་སྡེ་སྣོད་བརྒྱད་པ་26000་ཟེར་ཨ་ནི་ལ་རིམ་གྱིས་རིམ་གྱིས་མགོ་གནོན་ཚུལ། མི་ལ་ཕན་ཐོགས་ཡོད་ཚུལ། སེམས་ཐོག་ནས་རྒྱུད་ལ་བཞག་དགོས་ཚུལ། འོ་དེ་འདྲ་མོ་མ་གསུངས་ཡོད་རེད། ལགས་སོ། ལགས་སོ། ད་དེ་འདི་ལྟ་བུ་བསམ་བློ་གཏོང་ན་ནི་དེ་ཧ་ལས་པ་ཟིག་དུམ་པ་གཉིས་པ་ཟིག་རེད་འདུག། དེ་ཕལ་ཆེར་དུས་རབས་17་ནས་18་བར་རེད། དེ་དུས་རབས་17་ནས་18་བར་དེ་རེད། མིའི་ཡོང་ལུགས་ཀྱི་སྐབས་སུ་ལ་དེ་དུས་ཀྱི་སྐབས་སུ་ལ་སྔོན་མ་ལ་ཆེས་མཐའི་གོ་སྙན་ཐང་གི་དེ་བྲིས་དེ་རེད་འདུག། འདི་འདྲ་ཟིག་ནི་དེ་ཆི་ཟིག་གི་ལྷ་སའི་གི་ཤིང་པར་མ་ཟེར་རྒྱུ་དེ་དེ་ཅན་པོ་རེད་འདུག། ལགས་སོ། འདི་ཧ་ལས་པ་ཟིག་གི་དེ་དུམ་པ་88་ཟིག་རེད་འདུག་ལ། ལགས་སོ། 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 རེད་རེད་རེད། ད་ཧ་ལས་པ་མང་པོ་འདུག། དཔེ་ཆ་འདྲ་དང་མི་འདྲ་ས་ཆ་སོ་སོ་ས་ནས་ལོ་མང་པོ་ལ་རེད། རེད་ལ། ངོ་མ་ད་འདི་ཚོ་དཔེ་ཆ་འདི་ཚོ་ལ་དུས་རབས་མང་པོ་ལ་མི་མང་པོའི་གི་ལག་ལ་བརྒྱུད་ནས་འདྲ་གྲྭ་པ་དྲང་མོ་ཡོད་དེ་རེད། རེད་ལ། སྤྱིར་བཏང་གྲྭ་པ་ཟེར་དེ་ཅི་འདི་ན་རེད་དེ། དཔེ་ཆ་གི་དེ་ལ་གྲྭ་པ་དེ་ལ་ཞིག་དགའ་སྣང་ཤར་དེ་གི་ན་དེ་ལགས་སོ། ལགས་སོ། དེ་འདྲ་ཞིག་འགའ་གོ་དེ་ལ། ད་མོ་མ་ཁོང་རྣམ་པ་གི་འདི་འདྲ་ཚོ་ཡར་བཞི་བ་ནས་ལྟ་ཟིག་རེད་ཡ། ལགས་སོ། ཨོ་དེའི་སྐབས་སུ་ལ་དྲི་མ་ཆགས་འགྲོ་རྒྱུ་ན་འདྲ་དེ་འདྲ་འདུག། ལགས་སོ། ལགས་སོ། དཔེར་ན་འདི་འདྲ་ཟིག་མི་ལ་རས་པ་གི་འདི་རྣམ་གི་འདྲ་ཟིག་ནི་བྲིས་མ་ཟིག་རེད་འདུག། བྲིས་མ་ནང་ནས་ནི་དེ་དབུ་ཅན་གི་དེ་དབུ་ཅན་བྲིས་མ་ཆེན་པོ་དེ་འདྲ་ཟིག་རེད་འདུག། ལགས་སོ། དཔེ་ཚུགས་ཆེན་པོ་དེ་རེད་འདུག། རེད་འགའ། འདི་འདྲ་ཟིག་ནི་རྒྱུ་ཆ་རེད། བྲིས་རེད། ཧ་ལས་པ་ཟིག་གི་དེ་འདི་ན་ཆེད་མཁས་པ་རིག་གི་ཟེར་དུ་ད་ངོ་མ་དེ་རིང་སང་ཉིན་འདི་འདྲ་དཀོན་མོ་ཡིན་ས་འགི་ཟེར་ཨ་ནི་ལ་ཡི་གེ་གི་ངོས་ནས་བཟོས་ནས་ཆ་ཚང་བ། བྲིས་གི་ངོས་ནས་ཤོག་གི་ཟིག་ནས་འདི་དབུ་མེད་གི་དེ་བྲིས་མ་ཟིག་རེད་འདུག་ལ། ལགས་སོ། ལགས་སོ། དེ་ཡང་འདྲ་ཟིག་ད་འདིའི་ནང་ལ་དུས་རབས་18་པ་རེད་ལ། དེ་ལགས་སོ། ལགས། འདིའི་ནང་ལ་དེ་ཕྱིར་གི་དབུ་ཅན་བྲིས་མ་དབུ་མེད་བྲིས་མ་ད་འདིའི་ནང་ཕལ་ཆེ་བ་བྲིས་མ་ཏག་ཏག་རེད། ཁྱད་པར་དུ་རྒྱུད་སྡེ་གི་སྐོར་མང་མ་དེའི་ནང་ཡོད་རེད་རེད་ལ།